ཐོ་དེ་མར་བྲིས་ཀྱི་བྲིས་ཀྱི་བྱེད་ཡོད། དེ་དུས་ཨ་ནི་དེ་ནས་མར་ཁྱེད་རང་ཚོ་རི་ཀུ་ཨེ་སི་ཊི་སླེབས་དུས་ཨ་ནི་ངས་དེ་ནས་ཨེག་སེབ་བྱེད་དགོས་རེད་བ། དེ་བྱེད་དུས་ཨ་ནི་སོ་སོའི་པར་དེ་མཐོང་ན་མི་དེ་སུ་ཡིན་མིན་ངོ་རྟགས་དེ་ཆོད་འགྲོ་གི་ད། འོ་འདི་ཕན་ཐོགས་རེད་འདུག་ཞུ་ཡ་ཡིན། རྗེས་མ་སུ་ཡིན་མིན་དེ་ངོ་ཡི་ཅིག་ཤེས་འགྲོ་གི་ལ་ཤེས་ཧ་ཡི་གོ་མི་འདུག་དེ་རིང་སང་ཉིན་མང་ཆེ་ཨོན་ལའིན་སྒང་འགྲོ། སུ་ག་རེ་ཡིན་ག་རེ་ཡིན་མིན་མགོ་ཡི་ཚུད་འདུག་དེ་རིང་སང་ཉིན། འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ཞུ་ཡ་ཡིན། ད་ཁྱེད་རང་ཚོ་ལ་རེ་སྐུལ་རང་ཡིན་ད་ཡང་འདི། ཡིན་གཅིག་མིན་གཅིག་སོ་སོའི་པར་ཅིག་བཞག་རོགས་གྱིས་ཞུ་ཡ་ཡིན། འོ་འདི་ཞུ་ཡ་བྱས། ཡ་ད་ཚང་མ་ལོ་ཉིན་གུང་བདེ་ལེགས། ངའི་སྐད་གོ་གི་འདུག་ཚང་མ་ལོ་གོ་གི་ཡོད་ཤག་ཤག་ཡིན་ད། ད་ཁ་སང་ང་ཚོ། འོ་ད་ཁ་སང་ང་ཚོ་བདག་གཞན་མཉམ་པ་སྒོམ་སྟངས་འདིའི་སྒང་ནས་མར་འགྲེལ་བཤད་ཞུས་པ་ཡིན། རེད་བ། བདག་གཞན་མཉམ་པ་ག་འདྲས་སེ་སྒོམ་དགོས་རེད། ད་འདིའི་འགྲེལ་བཤད་འདི་ཞུས་པ་བྱས། ད་དང་པོ་སྒོམ་སྟངས་འདི་ཁ་སང་ང་ཚོ་ཨ་ནི་ག་རེ་སྡུག་བསྔལ་མི་འདོད་པ་དང་སོ་སོ་རང་ཉིད་སྡུག་བསྔལ་མི་འདོད་པ་ནང་བཞིན་གཞན་སེམས་ཅན་ཐམས་ཅད་ཀྱང་སྡུག་བསྔལ་མི་འདོད་པ། དང་པོ་བཏང་སྙོམས་སྒོམ་དགོས་རེད་བ། བཏང་སྙོམས་སྒོམ་དུས་ཨ་ནི་དགྲ་གཉེན་བར་མ་གསུམ་སྒོམ་དགོས་རེད་བ། བྱས་ཙང་ད་འདི་ཚོ་ཚང་མ་ལ་བཏང་སྙོམས་སྒོམ་ཚར་བའི་རྗེས་ལ་སོ་སོ་སྡུག་བསྔལ་མི་འདོད་པ་ནང་བཞིན་ཨ་ནི་སོ་སོའི་དགྲ་ཡིན་ན་གཉེན་ཡིན་ན་གཞན་སེམས་ཅན་སུ་འདྲ་ཅིག་ཡིན་ན་སྡུག་བསྔལ་མི་འདོད་པ། ད་ནང་བཞིན་སོ་སོའི་བདེ་བ་འདོད་པ་ནང་བཞིན་སོ་སོའི་དགྲ་གཉེན་བར་མ་སུ་འདྲ་ཅིག་ཡིན་ན་བདེ་བ་འདོད་པ་གཅིག་པ་ཡིན་པ་བསམ་བཏང་ཡ་ཞིག་ད་ནང་བཞིན་སོ་སོ་བདེ་བ་སྒྲུབ་ཡས་ཀྱི་ཐོབ་ཐང་དང་སྡུག་བསྔལ་སེལ་ཡས་ཀྱི་ཐོབ་ཐང་ཡོད་པ་ནང་བཞིན་ཨ་ནི་གཞན་སེམས་ཅན་ཐམས་ཅད་ཀྱང་ཡིན་ནའི་སྒོམ་རྒྱབ་དུས་དེ་ཚོ་རེ་རེ་བྱས་བསམ་བློ་བཏང་ན་ཡག་ཡ། སོ་སོ་སྡུག་བསྔལ་སེལ་ཡས་ཀྱི་ཐོབ་ཐང་ཡོད་པ་ནང་བཞིན་སོ་སོའི་དགྲ་དང་གཉེན་བར་མ་གཞན་སེམས་ཅན་ཐམས་ཅད་སུ་འདྲ་ཅིག་ཡིན་ན་ཡང་ཨ་ནི་སྡུག་བསྔལ་སེལ་ཡས་ཀྱི་ཐོབ་ཐང་གཅིག་པ་ཡོད། ང་རང་བདེ་བ་སྒྲུབ་ཡས་ཀྱི་ཐོབ་ཐང་ཡོད་པ་ནང་བཞིན་གཞན་སེམས་ཅན་དགྲ་གཉེན་བར་མ་སུ་འདྲ་ཅིག་ཡིན་ན་ཡང་ཨ་ནི་བདེ་བ་སྒྲུབ་ཡས་ཀྱི་ཐོབ་ཐང་དེ་གཅིག་མཚུངས་ཡོད་བསམ་བསམ་འདྲ་ཞིག་སྒོམ་དགོས་པ་རེད། དེ་ནས་ད་སོ་སོའི་བདེ་བ་སྒྲུབ་ཡས་ཀྱི་ནུས་པ་ཡོད་པ་ནང་བཞིན་གཞན་དགྲ་གཉེན་བར་མ་ད་ནི་སེམས་ཅན་ཐམས་ཅད་ཨ་ནི་ནུས་པ་དེ་གཅིག་པ་ཡོད་བསམ་ད། སོ་སོ་སྡུག་བསྔལ་སེལ་ཡས་ཀྱི་ནུས་པ་ཡོད་པ་ནང་བཞིན་གཞན་ཨ་ནི་དགྲ་གཉེན་བར་མ་ཚང་མ་ལ་དེ་ནུས་པ་དེ་གཅིག་མཚུངས་ཡོད་བསམ་བསམ་འདྲ་ཞིག་སྒོམ་ཡ་བྱས། ད་དེ་ནས་འདི་ཚང་མ་ཡག་པོ་སྒོམ་ཚར་བའི་རྗེས་ལ་ད་ངས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་བའི་སྒང་ལ་སྔོན་ད་དཔེར་ན་རྒྱལ་བ་རིན་པོ་ཆེའི་མདུན་ལ་ཞུས་ཡོད་ན་སྐུ་མདུན་གྱི་མདུན་ལ་ཞུ་བ་བསམ་བཏང་བྱས། འོ་ན་ངས་སེམས་ཅན་འདི་གའི་མ་བསྒྲལ་བ་རྣམས་གྲོལ་བར་བྱེད་ཀྱི་ཡིན། མ་གྲོལ་བ་རྣམས་གྲོལ་བར་བྱེད་ཀྱི་ཡིན། འོ་འདི་འདྲའི་བསམ་བློ་བཏང་ནས་ད་དེ་རིང་སེམས་ཅན་འདི་གའི་འདི་ལ་ཕན་ཐོགས་ཡ་དང་རོགས་པ་བྱེད་ཡ་དང་སེམས་ཅན་སྐྱབས་ཡ་འདི་གའི་གི་འགན་འདི་ང་ལ་ཡོད་བསམ་པའི་བསམ་བློ་འདྲ་ཞིག་བཏང་བྱས་མགྲོན་དུ་གཉེར་བ་བསམ་བཏང་། དེ་ནས་ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་རྟེན་ཅིང་འབྲེལ་བར་འབྱུང་བ། མཉམ་པ་འདི་བསམ་བཏང་བ་དང་། རེད་བ། ངའི་བདེ་བ་དང་ངའི་སྡུག་བསྔལ་ཟེར་དེ་རྟེན་ཅིང་འབྲེལ་བར་འབྱུང་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་ལ་གནོད་མི་སྐྱེལ་ཞེས་ག་རེ་གསུངས་རེད། ག་རེ་བྱས་ནས་གསུངས་པ་རེད། གཞན་ལ་གནོད་སྐྱེལ་བ་ཡིན་ན་གཞན་ལ་བརྟེན་ནས་བྱུང་ཡ་གི་བདེ་བ་འདི་གའི་ཚང་མ་སོ་སོ་ལ་ཡ་ཨ་ནི་འགག་འགྲོ་གི་ཡོད་ད། རེད་བ། དཔེར་ན་སོ་སོའི་གྲོགས་པོ་ལ་མགོ་སྐོར་བཏང་། སོ་སོའི་གི་ཆུང་མ་ལ་མགོ་སྐོར་བཏང་། སོ་སོའི་གི་ད་ག་ལ་སྤུན་ཀྱག་ཡིན་ན་འདྲ་འདུག་ག་རེ་ཡིན་ན་འཛིན་གྲྭ་གཅིག་པ་ལ་མགོ་སྐོར་བཏང་། སྐྱག་རྫུན་ཤོད། མ་བུ་ཤོད་བྱས་ན་ཨ་ནི་གྲོགས་པོ་དགྲ་ལ་འགྱུར་འགྲོ་ར། གྲོགས་པོ་དགྲ་ལ་འགྱུར་སོང་ན་ཨ་ནི་གྲོགས་པོ་གིས་ཁྱེད་རང་ལ་ཡ་ཕན་ཐོགས་ཡ་དང་བདེ་བ་སྟེར་ཡ་དེ་གའི་དེ་མེད་པ་ཆགས་འགྲོ་ར། བྱས་ཙང་སོ་སོ་བདེ་བ་འདོད་ཀྱི་ཡོད་རེད། བདེ་བ་འདོད་ཀྱི་ཡོད་ན་གཞན་ལ་ཕན་པ་བྱེད། གཞན་ལ་གནོད་སྐྱེལ་ཡ་གི་ལས་ཀ་མ་བྱེད་ཟེར་བ་ར། བྱས་ཙང་རྟེན་ཅིང་འབྲེལ་བར་འབྱུང་བ། ང་རང་གི་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་གཞན་ལ་བརྟེན་ཏེ་ཡོད་བསམ་བསམ་འདྲ་བ་ཞིག་དྲན་ཡ་ཅིག་ངས་ཁ་སང་གཅིག་ཞུས་ཡིན་པ། སྒོམ་རྒྱབ་དུས་བསམ་བློ་གཅིག་ག་རེ་བཏང་དགོས་ཟེར་ན། ང་རང་ཚོའི་གཟུགས་པོ་ལ་ཡ་རྐང་པ། ལག་པ། མིག། སྣ་ཁུག་དེ་གའི་དེ་ལོགས་ཀ་ལོགས་ཀ་ཡོད་རེད་དེ། ཡིན་ནའི་ང་ཚོ་ཚང་མ་ལོག་ལ་ཡ་ལྟ་སྐྱོང་བྱེད་ཀྱི་རེད། ཚང་མ་ལོག་ལ་ཡ་ག་ལབ་རེད། ང་ཚོ་གི་ག་ལ་སྲུང་སྐྱོབ་བྱེད་ཀྱི་རེད། འོ་དེ་ནང་བཞིན་ག་རེ་བྱས་ནས་བྱེད་དགོས་ལབ་ཚང་མའི་ལུས་པོ་གཅིག་གི་ཆ་ཤས་ཡིན་པ་ནང་བཞིན་རེད། ཙང་ང་རང་ཚོ་སེམས་ཅན་ལ་ཡ་དགྲ་གཉེན་བར་མ་ལ་མང་པོ་ཅིག་ཡོད་རེད། སེམས་ཅན་མང་པོ་ཅིག་ཡོད་རེད་དེ། ཡིན་ནའི་ང་ཚོ་ཚང་མ་ག་རེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་གི་ནང་མི་གཅིག་ནང་བཞིན་བྱས། ཚང་མ་ལ་གཅིག་པ་ཡིན་བསམ་བསམ་འདྲ་བྱས། ནང་མི་གཅིག་ཡིན། སྐུ་མདུན་གྱིས་ག་དུས་ཡིན་ན་གསུང་གི་ད། Oneness of Humanity ཞེས་གསུང་གི་ད་སྐུ་མདུན་གྱིས། འོ་ད་འདི་རེད། ད་གཅིག་སླེབས་སོང་ད་དང་པོ། བསྟན་འཛིན་ཚེ་ལྷ་དང་ཚེ་མཁའ་ལྷ་མོ། འོ་ད་འདུག་སེ་བསམ་བློ་བཏང་ཡ་བྱེད་རོགས། འདུག་སེ་བསམ་བློ་བཏང་ཡ་གང་ད། འོ་འདུག་སེ་བསམ་བློ་བཏང་ཡ་བྱེད། རོ། འོ་འདུག་བསམ་བློ་བཏང་ཡ་བྱས། འདུག་བྱས་བསམ་བཏང་། ཨ་ནི་འདིའི་རྗེས་ལ་ཡ་ཨ་ནི་ཁ་ཐུག་ཁོ་ར་འདི་བསམ་བཏང་ཡ་བྱས། ཨ་ནི་ངས་ཀྱི་ང་རང་གི་སྡུག་བསྔལ་སེལ་བ་ནང་བཞིན་ངས་གཞན་གྱི་སྡུག་བསྔལ་དེ་ངས་སེལ་དགོས་རེད། རྒྱུ་མཚན་ག་རེ་ལབ་ན། གཞན་གྱི་སྡུག་བསྔལ་དེ་སྡུག་བསྔལ་རེད་བ། དཔེར་ན་སོ་སོའི་སྡུག་བསྔལ་ནང་བཞིན་རེད་བ། གཞན་གྱི་སྡུག་བསྔལ་དེ་སོ་སོའི་སྡུག་བསྔལ་ནང་བཞིན་རེད་བ། སོ་སོའི་སྡུག་བསྔལ་དེ་འདོད་ཀྱི་མེད་པ་ནང་བཞིན་གཞན་གྱི་སྡུག་བསྔལ་དེ་འདོད་ཡ་ཅིག་མ་རེད། རང་གཞན་གཉིས་ཀ་ལ་འདོད་ཡ་ཅིག་མ་རེད། བྱས་ཙང་ང་རང་ང་རང་གི་སྡུག་བསྔལ་སེལ་བ་ནང་བཞིན་ངས་གཞན་གྱི་སྡུག་བསྔལ་སེལ་ཡ་དེ་ངས་བྱེད་དགོས་ཀྱི་ཡོད་བསམ་པའི་བསམ་བློ་གཏིང་ནས་ཚོར་བ་སྐྱེ་དགོས་ད། རེད་བ། ད་ནང་བཞིན་ང་ང་རང་སོ་སོའི་བདེ་བ་སྒྲུབ་པ་ནང་བཞིན་ངས་ཕ་རོལ་པོ་དེ་ལ་ཕན་པ་དང་བདེ་བ་ཅིག་སྒྲུབ་དགོས་ཀྱི་རེད། གང་ཡིན་ཟེར་ན་ཕ་རོལ་པོ་དེ་སེམས་ཅན་རེད་བ། དཔེར་ན་སོ་སོ་ནང་བཞིན་བདེ་བ་འདོད་མཁན་གཅིག་པ་རེད་བ། ཕ་རོལ་པོ་དེ་སོ་སོ་ནང་བཞིན་བདེ་བ་འདོད་མཁན་གཅིག་པ་རེད་བ། བསམ་བློ་བཏང་ནས་དངོས་གནས་དྲང་ནས་སེམས་གཏིང་ནས་སོ་སོའི་གི་སོ་སོའི་བདེ་བ་སྒྲུབ་པ་ནང་བཞིན་སོ་སོ་གི་ཨ་ནི་ག་ལ་ཅིག་སྐྱིད་པ་དང་བདེ་བ་ཅིག་སྒྲུབ་ཡས་ཀྱི་ཐབས་ཤེས་བྱེད་པ་ལ་གཞན་ཕ་རོལ་པོ་དེ་གི་བདེ་བ་དེ་ངས་སྒྲུབ་དགོས་ཀྱི་ཡོད་བསམ་བསམ་འདྲ་པོ་ཅིག་འདུག་སེ་བྱས་ནས་དྲན་དགོས་ཀྱི་རེད་ད། མཁྱེན་སོང་། འོ་འདུག་སེ་བྱས་ནས་དྲན་ནས་ད་བདག་གཞན་མཉམ་པ་སྒོམ་ཡ་དེ་རེད། ད་འདི་ཚོ་ད་མོ་བ་བྱས། ད་འདི་ནས་སྒོམ་ཡ་དེ་གལ་ཆེ་ཤོས་འདི་རེད་ད། ད་ང་རང་ཚོའི་རྒྱུད་ལ་ཡ་ད་འདི་འདྲས་ཅིག་ཡོང་གི་ཡོད་རེད་ད། མི་མང་པོ་ཅིག་གིས་བསམ་བློ་ག་རེ་བཏང་གི་ཡོད་རེད་ཟེར་ན། ད་འདི་སྒོམ་དགོས་རེད་ད། སྒོམ་རྒྱབ་དུས་ལ་འདི་བསམ་བློ་བཏང་ན་ཡག་པོ་ཡོད་རེད་ད། ཕན་ཐོགས་ཆེ་དྲགས་ཡོད་རེད། མི་མང་པོ་ཅིག་ལ་དྲི་བ་འདི་ཡོང་གི་ཡོད་རེད། སྙིང་རྗེ་ཟེར་ཡ་དེ་ཨ་ནི་བདག་གཞན་མཉམ་པ་སྒོམ་ན། བདག་གཞན་མཉམ་པ་སྒོམ་ན་རང་བཞིན་གྱིས་སྙིང་རྗེ་དེ་སྐྱེ་གི་ཡོད་རེད། གང་ཡིན་ཟེར་ན། སྙིང་རྗེ་ཟེར་ཡ་དེ་ག་འདྲས་སླེབས་ཀྱི་ཡོད་ལབ་ན། སོ་སོ་དང་ཕ་རོལ་པོ་གཉིས་དེ་ཨ་ནི་གཅིག་པ་ཡིན་པ་བསམ་བློ་བཏང་དུས། མཉམ་པ་ཡིན་པ་བསམ་བློ་བཏང་དུས། ཨ་ནི་སོ་སོའི་གི་སྡུག་བསྔལ་མནར་བ་ནང་བཞིན་ཕ་རོལ་པོ་གི་སྡུག་བསྔལ་དེ་མཐོང་འོང་དུས། ཨ་ནི་ཕ་རོལ་པོའི་སྡུག་བསྔལ་དེ་ལ་ཨ་ནི་རོགས་པ་བྱེད་འདོད། སྡུག་བསྔལ་དེ་ལས་ཐར་ཡས་ཀྱི་བསམ་བློ། གང་ལྟར་སྡུག་བསྔལ་དེ་ལ་སྡུག་བསྔལ་ཡོད་བསྡད་པ་དེ་སྐྱབས་ཡས་ཀྱི་བསམ་བློ། འོ་འདི་སླེབས་དུས་སྙིང་རྗེ་སླེབས་ཀྱི་ཡོད་རེད་ད། བྱས་ཙང་སྙིང་རྗེ་ཟེར་ཡ་དེ་ག་རེ་ཡོད་ལབ་ན། སོ་སོའི་གི་སྡུག་བསྔལ་དང་སོ་སོ་དང་ཕ་རོལ་པོ་གཉིས་གུས་ཞབས་དེ་གཅིག་པ་སླེབས་སོང་ན། ཨ་ནི་སྙིང་རྗེ་སླེབས་ཡ་དེ་བདེ་པོ་ཞེ་པོ་ཅིག་ཡོད་རེད་ད། སྙིང་རྗེ་སྐྱེ་ཡ་དེ་སྐྱེ་བདེ་པོ་ཞེ་པོ་ཆགས་ཀྱི་ཡོད། བྱས་ཙང་བདག་གཞན་མཉམ་པ་དེ་བསྒོམས་པ་ཡིན་ན་སྙིང་རྗེ་དེ་དཔེ་ལས་སླ་པོ་ཞེ་པོ་ཞིག་སྐྱེ་གི་ཡོད། བྱས་ཙང་སྙིང་རྗེ་སྐྱེ་བ་ཡིན་ན་ཨ་ནི་སེམས་མི་སྐྱིད་པ་ཆགས་ཀྱི་འདུག་ད་གང་ཡིན་ཟེར་ན་གཞན་གྱི་སྡུག་བསྔལ་ལ་བསམ་ན། གཞན་དེ་ལ་སྡུག་བསྔལ་བསམ་ན་ཨ་ནི་སོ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 ་སེམས་མི་སྐྱིད་པ་ཆགས་ཀྱི་འདུག་བསམ་པའི་བསམ་བློ་འདི་འདྲ་འཁོར་སྲིད་ཀྱི་ད། བྱས་ཙང་ང་ཚོ་སེམས་མི་སྐྱིད་པ་ཆགས་སྟངས་དེ་ལ་རིམ་པ་གཉིས་ཡོང་གི་ཡོད་རེད་ད། སེམས་མི་སྐྱིད་པ་ཆགས་སྟངས་དེ་ལ་རིམ་པ་གཉིས་ཡོད། གཅིག་ག་རེ། སོ་སོ་རང་གཅེས་འཛིན་གྱི་བསམ་བློ་འཁྱེར་ནས་ར། སོ་སོ་གཅིག་པོ་བསམ་བློ་བཏང་ནས་སོ་སོ་སྐྱིད་པོ་ཡོང་ཡ་དང་། སོ་སོ་ག་ལབ་རེད། མིང་ཡོང་ཡ་དང་། སྐད་གྲགས་ཡོང་ཡ་དང་། སོ་སོ་གཅིག་པོ་ཡག་པོ་ཡོང་ཡ་གི་བསམ་བློ་བཏང་ནས་ཨ་ནི་འདི་གས་དེ་མ་འགྲུབ་དུས་སེམས་མི་སྐྱིད་པ་ཆགས་ཡ་གཅིག་ཡོང་གི་ཡོད་རེད་ད། གཅིག་དེར་གཅིག་སོ་སོ་སྐྱིད་པོ་ཡོང་ཡ་བསམ་བཏང་གི་ཡོད་མ་རེད། སྙིང་རྗེ། སོ་སོ་ག་རེ་ཡིན་ན་ཚང་མ་ཟ་ཡ་འཐུང་ཡ་གང་ག་ཡག་པོ་ཡོད་ན་ཡང་། ཡག་པོ་ཡོད་མེད་ལ་མ་ལྟོས་པ་སོ་སོ་ལ་དཀའ་ངལ་གནས་སྐབས་མེད་པ་ཡིན་ན། ཕ་རོལ་པོ་དཀའ་ངལ་འདི་མཐོང་འོང་དུས། ད་འདི་དཀའ་ངལ་འདི་སེལ་དགོས་འདུག་བསམ་པའི་བསམ་བློ་འདི་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་པ་རེད། བྱས་ཙང་སེམས་མི་སྐྱིད་པ་དེ་གཅིག་པ་རེད་དེ། གཅིག་སོ་སོའི་སྡུག་བསྔལ་དེ་རང་གཅེས་འཛིན་གྱི་གཞན་དབང་དུ་གྱུར་ནས་སོ་སོ་ལ་སྐྱེས་པའི་སྡུག་བསྔལ་འདི་ལ་སེམས་མི་སྐྱིད་པ་ཡོང་གི་རེད། གཅིག་གཞན་གྱི་སྡུག་བསྔལ། སོ་སོ་ལ་སྡུག་བསྔལ་མེད་ན་གཞན་གྱི་སྡུག་བསྔལ་ལ་བསམ་ནས། གཞན་གྱི་སྡུག་བསྔལ་དེ་མཐོང་ནས་སོ་སོ་སེམས་མི་སྐྱིད་པ་བྱུང་བ་རེད། བྱས་ཙང་སྙིང་རྗེ་བསྒོམས་པ་ཡིན་ན་སེམས་མི་སྐྱིད་པ་ཡོང་གི་འདུག་འདི་སྒོམ་གྱི་མེད། འོ་ཡ། ད་གོ་འདུག་གས། ཡང་བསྐྱར་འགོ་ནས་སླེབས་པའི་བཟོ་བྱས་སོང་། གོ་འདུག་གས། སློབ་ཕྲུག་ཚོ་གོ་འདུག་གས། ད་གོ་འདུག་གས་ལ། འོ་ཡ། ད་བྱས་ཙང་སྙིང་རྗེ་བསྒོམས་པ་ཡིན་ན་སེམས་མི་སྐྱིད་པ་ཆགས་ཀྱི་ཡོད་རེད་ཟེར་ན་ཡོད་རེད་ལབ། ཡིན་ནའི་སེམས་མི་སྐྱིད་པ་འདི་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན་སེམས་ཤུགས་འཕར་གྱི་རེད། གཞན་གཅེས་འཛིན་གྱི་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་སོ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 ་སྐྱིད་པོ་ཡོང་ཡ་དང་སོ་སོ་ཨ་ནི་ཡག་པོ་ཡོང་ཡ་ཆེད་དུ་ཨ་ནི་སོ་སོའི་གི་བསམ་པ་ནང་བཞིན་མ་འགྲུབ་པ་ཡིན་ན་སེམས་མི་སྐྱིད་པ་ཆགས་ཡ་དེ་རང་གཅེས་འཛིན་རེད། རང་གཅེས་འཛིན་གྱི་དབང་གིས་སོ་སོ་སེམས་མི་སྐྱིད་པ་ཆགས་པ་དེ་གི་སེམས་ཤུགས་ཆག་འགྲོ་བ། སོ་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 སེམས་ཤུགས་ཆག་ཨ་ནི་ག་རེ་དགོས། གཞན་གཅེས་འཛིན་གྱི་བསམ་བློའི་དབང་གིས་ཕ་རོལ་པོ་གི་སྡུག་བསྔལ་འདི་ལ་སོ་སོ་ལ་སྡུག་བསྔལ་ཡོད་མ་རེད་ད། ཕ་རོལ་པོ་སྡུག་བསྔལ་འདི་ཨ་ནི་སོ་སོའི་གི་མཐོང་བྱས་ཚོར་བྱས། ཨ་ནི་འདི་ལ་རོགས་པ་བྱེད་འདོད་ཀྱི་བསམ་བློ་དེ་སླེབས་ན་དེ་འདྲའི་སེམས་མི་སྐྱིད་པ་འདི་གིས་ཨ་ནི་ཕ་རོལ་པོ་འདི་ལ་རོགས་པ་བྱེད་ཡས་ཀྱི་སེམས་ཤུགས་དེ་ཆེ་རུ་འགྲོ་ཡ་དང་སོ་སོ་ཡིན་ན་སེམས་དེ་གུ་ཡངས་ད་སེམས་དེ་གུ་ཡངས་འགྲོ། ཨིན་ཇིའི་ཚིག་ལ་བཤད་ན་open minded ཆགས་འགྲོ། ད་སོ་སོའི་སེམས་དེ་རྒྱ་ཆེ་རུ་འགྲོ་ཡ། འོ་ད་འདི་འདྲའི་གི་ཁྱད་པར་བྱུང་བ་རེད་ད། བྱས་ཙང་གཞན་གཅེས་འཛིན་གྱི་བསམ་བློའི་དབང་གིས་ ཨ་ནི་ག་ལབ་རེད། སོ་སོའི་གི་སེམས་མི་སྐྱིད་པ་ཆགས་ཡ་དེ་སྤྱིར་བཏང་ནས་རྒྱུ་མཚན་ཡོད་རེད། ད་གིན་ང་ཚོ་བཤད་ཡ་དེ་རྒྱུ་མཚན་ཡང་དག་པ་ཅིག་རང་གཅེས་འཛིན་ཟེར་ཡ་གི་བསམ་བློ་དེ་ལ་ཁོ་རྒྱབ་ལོགས་ལ་རྒྱབ་ལྗོངས་ཀྱི་ཨ་ནི་ག་ལབ་རེད། རྒྱུ་མཚན་ཡང་དག་པ་ཅིག་དང་དཔང་རྟགས་ཡང་དག་པ་ཅིག་ཅི་ཡོད་མ་རེད། གཞན་གཅེས་འཛིན་གྱི་བསམ་བློ་དེ་ལ་སོ་སོ་གནས་སྐབས་ཡིན་ན་སེམས་ཤུགས་འཕར་ཡ་དང་བསམ་བློ་གུ་ཡངས་དུ་འགྲོ་ཡ་མ་ཟད། ད་དུང་སེམས་མི་སྐྱིད་པ་ཆགས་ཡ་དེ་གི་བསམ་བློ་གུ་ཡངས་དུ་འགྲོ་ཡ་དང་སེམས་ཤུགས་འཕར་ཡ་ཡིན་མ་ཟད། ཁོ་ལ་ཡ་སོ་སོའི་གི་ཕ་རོལ་པོ་ལ་རོགས་པ་བྱེད་ཡ་ལ་སོགས་པ་བསམ་བློ་ག་ཚོད་བཏང་ན་ཡང་ཁོ་ལ་རྒྱུ་མཚན་ཡོད་པ་ཅིག་མཐོང་དགོས་རེད་ད། རྒྱུ་མཚན་ཡོད་པ་ཞིག་མཐོང་དགོས་རེད། འོ་ད་འདི་འདྲའི་འདྲ་བོ་ཅིག་རེད། བྱས་ཙང་སོ་སོའི་སེམས་ཤུགས་ཆག་གི་མ་རེད། སོ་སོ་སེམས་ཤུགས་ཡང་འཕར་གི་རེད། སོ་སོ་སེམས་དེ་གུ་ཡངས་དུ་འགྲོ་གི་རེད། བྱས་ཙང་སྙིང་རྗེ་ཟེར་སྒོམ་པ་ཡིན་ན་སོ་སོ་ལ་ཕན་ཐོགས་ཡོད་རེད། བྱས་ཙང་ཁ་ཤས་ཀྱིས་ཨ་ནི་སྙིང་རྗེ་སྒོམ་པ་ཡིན་ན་ཨ་ནི་ཕ་རོལ་པོ་དེ་ལ་ཕན་ཐོགས་གི་རེད་མ་གཏོགས་སོ་སོ་ལ་གང་ཡང་ཕན་ཐོགས་མི་འདུག་ཨ་ཟེར་མཁན་བསམ་བློ་འདི་འདྲ་བཏང་གི་ཡོད། སྙིང་རྗེ་ཡོད་པ་ཡིན་ན་སོ་སོ་སེམས་དེ་གུ་ཡངས་དུ་འགྲོ་གི་རེད། བསམ་བློ་བཏང་སྟངས་ཡག་ཏུ་འགྲོ་གི་རེད། སོ་སོའི་སེམས་དེ་ག་ལབ་རེད། གུ་ཡངས་པོ་དང་བསམ་བློ་བཏང་སྟངས་ཡིན་ན་སོ་སོའི་སེམས་ལ་ཞི་བདེ་ཡོང་གི་རེད། ཞི་བདེ་ཡོང་ན་སོ་སོའི་སེམས་ཁམས་ཡག་པོ་ཡོང་གི་རེད། ཨ་ནི་སོ་སོའི་སེམས་ཁམས་ཡག་པོ་ཡོང་ན་སོ་སོའི་ལུས་ཀྱི་འཕྲོད་བསྟེན་ལ་ཕན་གི་རེད། སོ་སོ་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཅིག་ཡོད་བསྡད་པ་རེད། ཡིན་ནའི་མི་མང་པོ་ཅིག་གིས་སྙིང་རྗེ་སྒོམ་སོ་སོ་སེམས་མི་སྐྱིད་པ་ཆགས་ཀྱི་འདུག་ཨ་ནི་སྙིང་རྗེ་ལབ་ཡ་དེ་ཕ་རོལ་པོ་དེ་ལ་ཕན་ཐོགས་ཡ་རེད་ཤག་སོ་སོ་ལ་གང་ཡང་ཕན་ཐོགས་མི་འདུག་ཨ། འོ་དེ་འདྲའི་བསམ་བློ་བཏང་མཁན་ཅིག་ཡོད་རེད། འོ་དེ་བསམ་བློ་བཏང་བ་དེ་ད་ནོར་གི་ཡོད་རེད་ཞུ་ཡ་ཡིན། ཁྱེད་ཚོ་འོ་ད་འདུག་སེ་སྒོམ་བརྒྱབ་པའི་སྒང་ལ་འདུག་བསམ་བཏང་། སྙིང་རྗེ་སྒོམ་པ་ཡིན་ན་ཨ་ནི་སེམས་མི་སྐྱིད་པ་ཆགས་ཀྱི་ཡོད་རེད། སེམས་མི་སྐྱིད་པ་ཆགས་ཡ་དེ་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་སེམས་མི་སྐྱིད་པ་ཆགས་པ་དེ་རྩ་བ་ཉིད་ནས་མེད་བསམ་ས་རེད། རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་བའི་སེམས་མི་སྐྱིད་པ་དེ་ཆགས་པ་དེ་ཨ་ནི་ཁོ་ལ་ཡ་སེམས་མི་སྐྱིད་པ་ཆགས་པ་དེ་སོ་སོ་སེམས་ཤུགས་ཆག་ཡ་དང་སོ་སོ་ཨ་ནི་སྡུག་བསྔལ་ཐོལ་པ་བཟོ་ཡ་བཟོ་འདྲ་བྱེད་རེད། གཞན་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་ཕ་རོལ་པོ་དེ་ལ་ཨ་ནི་ཕན་ཐོགས་ཡ་གི་བསམ་བློའི་དབང་གིས་སེམས་མི་སྐྱིད་པ། ཕ་རོལ་པོའི་སྡུག་བསྔལ་ལ་མ་བཟོད་པའི་སེམས་མི་སྐྱིད་པ། འོ་དེ་ཚོ་གི་སེམས་མི་སྐྱིད་པ་དེ་དངོས་གནས་དྲང་སོ་སོའི་སེམས་ནང་སེམས་ཤུགས་སྐྱེ་ཡ་དང་ད་ག་ནང་བཞིན་གཞན་གཅེས་འཛིན་བྱེད་ཡ་དེ་ལ་རྒྱུ་མཚན་ཡང་དག་པ་ཞིག་ཡོད་དེ་རེད། བྱས་ཙང་རྒྱུ་མཚན་ཡང་དག་པ་ཅིག་གི་རྒྱབ་རྟེན་ཡོད་བསམ་བསམ་འདྲ་ཞིག་ཨིན་ཇིའི་གི་ཚིག་ལ་ཞུས་ན་ཨིན་སྐད་ཐ་སྙད་ཐོག་ལ་ཞུ་བ་ཡིན་ན། Compassion, the genuine compassion that, you know, actually genuine compassion which is supported by wisdom, ར། རྣམ་དཔྱོད་ཀྱི་ཁོ་ལ་རྒྱབ་རྟེན་ཡོད་དེ་མ་རེད། རང་གཅེས་འཛིན་ཟེར་དེ་ལ་ཁོ་ལ་རྣམ་དཔྱོད་ཀྱི་རྒྱབ་རྟེན་ཡོད་མ་རེད། ཁོ་ལ་རྒྱུ་མཚན་གྱི་རྒྱབ་རྟེན་དེ་ཁྱོན་ནས་ཡོད་མ་རེད། བྱས་ཙང་བསམ་བློ་ཡག་པོ་བཏང་ན་སྙིང་རྗེ་ཟེར་ཡ་སྒོམ་དགོས་ཡ་ཅིག་འོ་འདུག་བསམ་བཏང་བ་ད་སྒོམ་རྒྱག་དུས་འདུག་སེ་བསམ་བཏང་། གཞན་གཅེས་འཛིན་བྱས་པ་ཡིན་ན་ཁོ་དངོས་གནས་དྲང་གནས་རྒྱུ་མཚན་དང་ལྡན་པ། ཁོ་ལ་ཡང་རྣམ་དཔྱོད་ཀྱི་རྒྱབ་རྟེན་ཞིག་འདུག་ཨ་བསམ་བསམ་འགྲོ་ཞིག་འོ་ད་འདི་འདྲའི་དྲན་དགོས་ཀྱི་ཡོད་ད་མཁྱེན་སོང་། འོ་འདུག་བསམ་བཏང་དགོས་རེད་ཅེས་ཞུ་ཡ་ཡིན། འོ་འདི་རེད། ད་འདི་ནས་བསམ་བློ་འདི་བཏང་ཡ་འདི་གལ་ཆེན་པོ་ཞིག་རེད། ད་བསམ་བློ་འདི་ཞིག་འདུག་འོ་ད་འདི་ག་རེ་ལབ་ན། ང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་ཟེར་ནས་སྐད་ག་ཚོད་རེ་རྒྱག་ན་ང་མི་གཅིག་རེད་ད། ང་ང་ང་ཟེར་ན་བདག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 ་ང་བདེ་བ་འདོད་མཁན་ཡིན། ང་སྡུག་བསྔལ་མི་འདོད་མཁན་ཡིན་ཟེར་ནས་སྐད་ལུང་པ་གང་བརྒྱབ་ན་ཡང་ང་མི་གཅིག་རེད་ད། གཞན་ལབ་དུས་ཙམ་པ་ལ་གཞན་དགྲ་གཉེན་བར་མ་འདི་ནི་མ་ཅིག་བརྩིས་འོང་ན་གཞན་སེམས་ཅན་ལབ་དུས་ཙམ་པ་གྲངས་ལས་འདས་པ་རེད་ད། གཞན་སེམས་ཅན་ས་ཡ་དང་བྱེ་བ་མང་པོ་ཡོད། བྱས་ཙང་གཞན་སེམས་ཅན་ས་ཡ་དང་བྱེ་བ་མང་པོ་གི་ཆེད་དུ་ལ་སོ་སོ་བློས་བཏང་པ་འདི་རྒྱུ་མཚན་དང་ལྡན་པ་ཆགས་འགྲོ་གི་ཡོད། ད་སོ་སོ་སྐྱིད་པོ་ཡོང་ཡས་ཀྱི་ཆེད་དུ་ལ། སོ་སོ་སྐྱིད་པོ་ཡོང་ཡས་ཀྱི་ཆེད་དུ་ལ་ཨ་ནི་གཞན་སེམས་ཅན་ཟེར་ཡ་དེ་ཕར་བློས་བཏང་པ་ཡིན་ན། གཞན་སེམས་ཅན་ས་ཡ་དང་བྱེ་བ་མང་པོ་ཞིག་བློས་བཏང་པ་ཡིན་ན། དངོས་གནས་དྲང་གནས་ད་འདི་ཁྱོན་ནས་མ་འགྲིག་པ་རེད་ད། རྒྱུ་མཚན་དང་ལྡན་པ་ཆགས་ཀྱི་ཡོད་མ་རེད། བྱས་ཙང་འདུག་བསམ་བློ་བཏང་ནས་ད་སྒོམ་བརྒྱབ་སྟེ་འདུག་བསམ་བཏང་། ང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ག་ཚོད་ཡིན་བསམ་ན་ང་མི་གཅིག་ཡིན་བསམ་བསམ་འདྲ་ཞིག་དྲན། གཞན་ཟེར་དུས་ཙམ་པ་ལ་གྲངས་ལས་འདས་པ་ད་འདི་འདྲ་ཅིག་ཡོད་བསམ་པའི་བསམ་བཏང་དགོས་ད་འདུག་བསམ་བཏང་། བྱས་ཙང་གཞན་གྲངས་ལས་འདས་པའི་ཆེད་དུ་ལ་ཡ་ངས་སོ་སོ་རང་ཉིད་བློས་བཏང་པ་འདི་སོ་སོའི་གི་བདེ་བ་སོ་སོའི་གི་མི་ཚེ་ནང་སྐྱིད་པོ་ཟེར་ཡ་དེ་བློས་བཏང་པ་འདི་རྒྱུ་མཚན་དང་ལྡན་པ་ཅིག་ཡིན་བསམ་ས་རེད། སོ་སོ་སྐྱིད་པོ་ཡོང་ཡའི་ཆེད་དུ་གཞན་སེམས་ཅན་ཐམས་ཅད་ཡ་མེད་ཞིག་བཏང་བ་ཡིན་ན་དངོས་གནས་དྲང་གནས་འགྲིག་མ་སོང་བསམ་ས་འདྲ་བོ་ཅིག་ད་དངོས་གནས་དྲང་གནས་གཅིག་དང་མང་པོ་གཉིས་ག་རེ་གལ་ཆེ་བ་རེད། དངོས་གནས་དྲང་གནས་བསམ་བློ་ཡག་པོ་ཞིག་བཏང་དགོས་ར། འོ་ད་དེ་བསམ་བློ་བཏང་ནས་ད་གཞི་ནས་གཞན་གཅེས་འཛིན་བྱེད་ཡ་གི་བསམ་བློ་དེ་ཡར་བསླང་དགོས་ར། བདག་གཞན་ཁྱེད་ཚོ་འོ་ད་འདུག་སེ་བྱས་ནས་སྒོམ་དགོས། དེ་གྲངས་ཀྱི་སྒོ་ནས་བསམ་བཏང་། ད་གྲངས་ཀའི་གི་ཐོག་ནས་བསམ་བཏང་གི་ཡིན་ན་འདུག་སེ་བྱས་ནས་བསམ་བཏང་བ་རེད། ཡ་ད་ཅིག་སྒོམ་སྟངས་འདྲ་ཤེས་སོང་། དེ་རིང་འདི་གཉིས་ཐོས་པ་བསླབ་ཡིན་པ། འདི་གཉིས་ར་ཅིག་འཕྲོད་སོང་། འདི་གཉིས་ར་ཅིག་འཕྲོད་སོང་སློབ་ཕྲུག་ཚོ། ར་འཕྲོད་སོང་། ཡ་ད་ཀརྨ་བསྟན་འཛིན་གཞི་ནས་ཡོང་གི་འདུག་ར་འཕྲོད་སོང་སློབ་ཕྲུག་ཚོ། ད་ལྟ་འདི་ངས་གཉིས་བསླབ་ཡིན་པ། འཕྲོད་སོང་རྒན་ལགས། འདི་གཉིས་ར་འཕྲོད་སོང་། ལགས་འོང་རྒན་ལགས། འོ་ད་འདིའི་རྗེས་ལ་ཨ་ནི་གཞི་ནས་བདག་གཞན་མཉམ་པ་སྒོམ་པ་དེ་ཚར་བ་རེད། ད་འདི་བར་དུ་སྒོམ་འདུག་རྒྱབ། ད་དེ་ནས་ག་རེ། རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ལ། ད་འདི་ཏོག་ཙམ་དག་ཆ་འདི་གཉིས་བར་དུ་ཚག་ཆད་བཞག་སྟེ། ད་ཡང་འདི་གཅིག་བརྒྱབ་ན་མ་གཏོགས། ཡ་ཡ་ཡ། འོ་ད་འདི། རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ཟེར་ཏེ། ད་ངས་འདི་ཁ་སང་རོབ་ཅིག་ཞུས་ཚར་བ་ཡིན། ད་འདི་གཉིས་ལོགས་ཀ་སྒོམ་ན་འགྲིག་རེད། ཨ་ནི་མཉམ་དུ་སྒོམ་ན་འགྲིག་རེད། མང་ཆེ་མཉམ་དུ་སྒོམ་དགོས་རེད། ད་རང་གཅེས་འཛིན་གྱི་སྐྱོན་བསམ་ཡས་དང་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་དེ་ལོགས་ཀ་སྒོམ་ཡས་དེ་འདྲའི་ཡོད་རེད་ད། སོ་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 ཡང་ལོགས་ཀ་མ་སྒོམ་པ་ཞིག་མཉམ་དུ་སྒོམ་བཞག་ན་ཡང་འགྲིག་གོ། བྱས་ཙང་ད་འདི་སྒོམ་དུས་ཙམ་པ་ལ་ཨ་ནི་ཚིག་ག་རེ་བསམ་བཏང་དགོས་ཟེར་ན་འདི་བསམ་བཏང་། ཁྱོད་ཚོ་འདི་བློ་ལ་ཟིན་ཐུབ་ན་ཡག་པོ་ཡོད་རེད། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་ཟེར། དངོས་གནས་དྲང་གནས་ད་རང་གཅེས་འཛིན། འོ་འཇིག་རྟེན་འདི་ཡི་སྒང་གི་བདེ་བ་ཟེར་ཡ་དེ་གཞན་གཅེས་འཛིན་གྱི་དབང་གིས་ཡོང་ཤག་འཇིག་རྟེན་འདི་ཡི་སྒང་གི་སྡུག་བསྔལ་ཟེར་ཡ་དེ་རང་གཅེས་འཛིན་གྱི་རང་གཅིག་པོ་བདེ་བ་འདོད་པའི་གི་བསམ་བློ། འོ་འདིའི་དབང་གིས་བྱུང་ཤག་ཟེར་འདུག་བསམ་བཏང་བ་ད། འདི་ག་འདྲ་ལབ་ན། མང་དུ་བཤད་ད་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་ཅིང་། ད་བྱིས་པ་ལབ་ཡ་དེ་ནམ་རྒྱུན་སྤུ་གུ་ལབ་ཡོད་རེད། བྱས་ཙང་སྤུ་གུ་ལབ་ཡ་དེ་ག་རེ། ཡག་པ་དང་སྡུག་པ་ཟེར་དབྱེ་བ་ཕྱེ་མི་ཤེས་མཁན་ཟེར་བ་རེད། ཡིན་ནའི་ད་ལྟ་ང་ཚོ་སེམས་ཅན་འདི་གའི་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་འདུག་ལྟ་དུས་ཡག་པ་དང་སྡུག་པ་ཟེར་དབྱེ་བ་ཕྱེ་མི་ཤེས་མཁན་དེ་བྱིས་པ་བཟོ་ཆགས་དུས། བྱས་ཙང་ང་ཚོ་ཚང་མ་བྱིས་པ་རེད། བྱིས་པ་རང་དོན་རྐྱང་རྐྱང་བྱེད་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གཞན་དོན་རྐྱང་རྐྱང་བྱེད་རེད། གཞན་གཅེས་འཛིན་རྐྱང་རྐྱང་བྱེད་རེད། ཨ་ནི་སུ་སྐྱིད་པ་བྱུང་འདུག་ད་དོན་དག་རྡོག་རྡོག་དེ་གཉིས་ཀྱི་ནི་ཁྱད་པར་ལྟོས། ད་འདི་བསམ་བཏང་། འདི་ཚིགས་བཅད་གཉིས་ཤིག་འདུག་ཨ། ཤོ་ལོ་ཀ་གཉིས་ཤིག་འདུག་ཨ། ཤོ་ལོ་ཀ་གཉིས་འདི་བསམ་བློ་ཡག་པོ་ཞིག་བཏང་། རེད་བ། ངས་ཞུ་ཡས་དེ་ད་ཁ་སང་ང་འདྲ་བོ་བྱས་ན་བསམ་བློ་འདི་བཏང་གི་ཡོད། འཛམ་བུ་གླིང་འདི་ང་ཚོ་མི་ཟེར་དེ། ང་རང་ཚོ་མི་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་སྲོག་ཆགས་ག་ཚོད་བསད་ཡོད་དམ། ར། ང་ཚོས་ཉ་ག་ཚོད་བསད་ཀྱི་ཡོད་རེད། ཁོར་ཡུག་ལ་བརྡབ་གསིག་ག་ཚོད་བཏང་གི་ཡོད་རེད། ང་རང་ཚོ་མིར་སྐྱིད་པོ་ཡོང་ཡ་རང་ཆེད་དུ་བསམ་བཏང་གི་ཡོད་རེད་ད། མི་སྐྱིད་པོ་རང་བསམ་བཏང་ནས། ཨ་ནི་ང་ཚོ་སྐྱིད་པ་ཅིག་གལ་བྱུང་མི་འདུག་ད་ལོ་སྟོང་མ་དེ་འདྲས་ཅིག་ང་ཚོ་བརྡབ་གསིག་བཏང་བརྡབ་གསིག་བཏང་སེམས་ཅན་དེ་འདྲ་མང་པོ་བསད་སྐྱིད་པ་ཅིག་ཅེས་བྱུང་མི་འདུག་ད་དུང་ང་རང་ཚོ་གྱོང་ར་ད་ད་ལྟ་ནད་ཡམས་འདིའི་རྐྱེན་བྱས་ད། ཁོར་ཡུག་ལ་བརྡབ་གསིག་བཏང་བའི་རྐྱེན་གྱིས་ང་ཚོས་ད་རང་བྱུང་གི་ས་ཡོམ་ཟེར། ས་ཡོམ་དང་ཆུ་ལོག་དང་ད་མང་པོ་ཡོང་གི་འདུག་ད། མེ་རི་འཕྱུར་ཡ་འདྲ་བོ་དེ་འདྲ་ད་ཨ་ནི་ཅིག་ཡོད་ར་གངས་ད་བཞུར་ཡ་འདྲ་བོ་ཆུ་ལོག་ཆེན་པོ་དེ་འདྲ་རྒྱག་ཡ་འདྲ་བོ་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་གི་འདུག་འདི་གའི་དེ་ཚང་མ་ད་ག་རང་རེད་བ་ད། ང་ཚོ་མིས་བཟོས་པའི་ད་མི་སོ་སོ་སྐྱིད་པོ་ཡོང་ཡ་ཆེད་སུ་གཞན་དག་བསམ་བཏང་གི་ཡོད་མ་རེད་ད། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་བསམ་བཏང་གི་ཡོད་མ་རེད་ད་ང་ཚོ་མི། སོ་སོ་གཅིག་པོ་སྐྱིད་པོ་ཡོང་ཡ་བསམ་བཏང་ད་མི་གཅིག་པོ་སྐྱིད་པོ་ཡོང་ཡ། འོ་དེ་བསམ་བཏང་ད། ད་ང་རང་ཚོ་མི་ཡིན་ན་ཡང་མི་ནང་ལོགས་ལ་གཅིག་ད་ངའི་རྒྱལ་ཁབ་ཁོའི་རྒྱལ་ཁབ་ད་ད་ལྟ་ཁྱོད་རང་ཚོ་མཁྱེན་གྱི་རེད་བ། ཨི་ཟི་རེལ་དང་པ་ལི་སི་ཐན་གཉིས་ཀྱི་དམག་དེ་ག་ཚོད་རྒྱག་འདུག་ད། མཐོང་གི་རེད་བ། ངའི་རྒྱལ་ཁབ། ད་ཨ་མི་རི་ཀ་ཡིན་ན་ཆ་ད་ག་རང་རེད། ད་ཚང་མ་ལ་སོ་སོའི་རྒྱལ་ཁབ་དེ་ད་གཙོ་བོ་འདྲ་བོ་བྱས་ངའི་རྒྱལ་ཁབ་རེད། ཚང་མ་དེ་རིང་སང་ཉིན་ད་དུང་འདིའི་སྒང་ལ་ང་ཚོ་བོད་པ་ལ་འདི་འཇགས་འགྲོ་འདྲ་བྱེད་དུས་ང་ཚོ་རྒྱ་གར་དང་ད་ཕྱི་རྒྱལ་རྒྱལ་ཁབ་མང་པོ་ཅིག་ལ་ནེ་ཤ་ནལ་ལི་ཛམ་ཟེར་ཏེ་ལྟ་བ་དེ་ཞུགས་དང་། སོ་སོའི་གི་ཆོས་ལུགས་དང་སོ་སོའི་གི་རྒྱལ་ཁབ་ཀྱི་ཞེན་ཁོག་ད་དེ་ཞེ་པོ་ཅིག་བྱས་ཡོང་བ་ད། ངའི་རྒྱལ་ཁབ་ཟེར། ཨ་ནི་གཞན་དག་རྒྱལ་ཁབ་ཀྱི་མི་རིགས་དེ་ཚོར་མཐོང་ཆུང་བྱས་ད་འདི་ཁོ་རང་ཤུགས་ཡོང་གི་རེད། འོ་ད་དེ་འདྲས་བྱས། ཨ་ནི་སོ་སོའི་རྒྱལ་ཁབ་ལ་ཁེ་ཕན་ག་ཚོད་རག་ན་རག་མི་གཞན་དག་ལ་སྡུག་གྱོང་ག་ཚོད་བསྟན་ན་བསྟན། འོ་འདི་བསམ་བཏང་ཡོད་ད། སྐྱིད་པ་ཅིག་ག་རེ་བྱུང་འདུག་ད། ར་ད་འཛམ་བུ་གླིང་འདི་ག་སྟོབས་ཆེན་རྒྱལ་ཁབ་ཨ་རི་ཡི་བརྩི་གོ་ཨ་རི་ལ་སྐྱིད་པ་ཅིག་བྱུང་མ་སོང་། ཌོ་ནལ་ཊམ་ལོ་5་རིང་དུ་རྙོག་དྲ་རྐྱང་རྐྱང་བྱུང་སོང་། རྙོག་དྲ་རྐྱང་རྐྱང་འགྲོ་ག་ལ་མ་དེ་ལ་རྙོག་དྲ་རྐྱང་རྐྱང་ད། རོ། Black Lives Matters གི་ག་ཚོད་རྙོག་དྲ་བཟོས་སོང་ད། ད་དེ་ནི་མ་ཆབ་སྲིད་ཀྱི་མཐའ་མ་དེ་ལ་ད་རྦད་དེ་ཁོ་རང་། ག་ཟེར་བ་རེད། ཨ་རིའི་གྲོས་ཚོགས་ཁོ་རང་ནང་ལོགས་ལ་ད་རྦད་དེ་མི་ཁོ་རང་འཛུལ་ནས། ཨོའི། Present absent རྒྱག་ས་སོ། ཨོ་གོ་འདུག་ཨེ། ད་ཁྱོད་ཚོ་སྐད་ཆ་བཤད་དེ་དང་ངའི་སྐད་གོ་འདུག་ཨེ། གོ་མི་འདུག་རྒན་ལགས་རྒན་ལགས་དཀྱིལ་མ་བརླག་འགྲོ་འདུག་ང་ད་ལྟ་འདི་བར་དུ་བརླག་སོང་། ཡང་བསྐྱར་གོ་འདུག་ཨེ། ད་ལྟ་ཡག་པོ་གོ་འདུག་ཨེ། གོ་འདུག་ཨོ་ཡ། ཡ་ཡ། ད་ད་གིན་ངས་ཞུ་ཡས་དེ་ག་རེ་ལབ་ན། ཨ་ནི། མངའ་སྡེ་སོ་སོ་ལ་ལྟ་ཤོག་ཟེར་ལབ་ཡིན་པ། མངའ་སྡེ་སོ་སོ་ལ་བསམ་བཏང་བ་ཡིན་ན། ངའི་མངའ་སྡེ་དང་ཁྱོད་མངའ། གོ་འདུག་གོ་འདུག་སློབ་ཕྲུག་ཚོ། ཡང་བསྐྱར་ཆད་སོང་ཡ། གོ་ཡི་འདུག་རྒན་ལགས། ད་ཡོད་ལ་གོ་འདུག་ཨོ་ཡ་ཡ། ད་དགོངས་དག་ངའི་སྐྱོན་མ་རེད། ད་དྲ་རྒྱའི་སྐྱོན་རེད་ད། དྲ་རྒྱ་ཡག་པོ་མེད་ཡིན་ན་ག་རེ་ཡིན་ན་གང་ཞིག་ཆད་སོང་། ཚར་གསུམ་ཆད་སོང་། ཡ་ད་འདུག་སེ་དགོས་མེད་རེད། མཁྱེན་སོང་། ཨོ་ད་འདི་རེད། ཨ་ནི་ད་འཛམ་བུ་གླིང་སྤྱི་ལ་བསམ་བློ་མ་བཏང་། ང་རང་ཚོ་བོད་པ་ནང་ཁུལ་ལ་བསམ་བློ་བཏང་དར་བ། ང་རང་ཚོ་བོད་པ་ད་ག་རང་ད། ང་རང་ངའི་ཆོལ་ཁ་ཁོའི་ཆོལ་ཁ་ད་དབུས་གཙང་དང་མདོ་སྟོད་དང་མདོ་སྨད་ལ་ང་ཚོ་བོད་པ་ག་གེ་ཡོད་མ། ས་ག་བ་ར་གང་ཡོད་མ་རེད་ད། དེ་འདྲའི་གི་རང་གཅེས་འཛིན་གྱི་བསམ་བློ་དེའི་དབང་གིས་ང་ཚོ་སྐྱིད་པོ་ཅིག་བྱུང་མ་སོང་། བོད་པ་ནང་ཁུལ་ལ་ད་གཅིག་གིས་གཅིག་ལ་སྐད་ཆ་བཤད་དགོས་ན་དོགས་པ་རྣམ་རྟོག་མང་པོ་ཟ་དགོས་ཡ་དེ་འདྲ་ཆགས་ཚར་ད། སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་སྔོན་མ་ཡིན་ན་དེ་སྔར་ད་2011་སྔོན་ལ། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་དུས་ཚང་མ་ལ་བོད་པ་ཟེར་གཅིག་རེད་ད། ཧ་རུ་བ་རུ་ཧ་ཧོ་རེད་ད། ད་དེ་ནས་མ་ད་དུམ་བུ་འགྲོ་བཞིན་རྒྱས་ནས་ད་ད་སྐྱིད་པ་ཅིག་བྱུང་བ་ད། མཁྱེན་སོང་། ཨ་ནི་ཆོས་ལུགས་ནང་ལོགས་ལ་དགེ་ལུགས་པ་ད་ཅིག་ཅིག་ལབ་ནས་འདུག་བ། ག་བ་ཡོད་ད། མཐུན་པོ་ཅི་ཡོད་མ་ད། ཡོད་ཡོད་མ་རང་གཅེས་འཛིན་གྱི་བདག་རེད། ཨ་ནི་སོ་སོ་སྒེར་མི་གཅིག་བསམ་བཏང་གི་ཡིན་ན་ང་རང་ཚོ་སྐྱེས་ནས་བཟུང་རེད་དེ། སྐྱེ་བ་ཐོག་མ་མེད་པ་ནས་བཟུང་ནས་ད་ལྟ་བར་དུ་རེད། ཚེ་འདི་ལ་སྐྱེས་ནས་བཟུང་ད་ལྟ་བར་དུ་སོ་སོ་སྐྱིད་པོ་སྐྱིད་པོ་ཡོང་ཡ་གི་ད་ཐབས་ཤེས་བྱེད་རོགས། ང་ཚང་མ། ང་ཚོ་སོ་སོ་སྐྱིད་པོ་བྱུང་ན་བསམ་གི་ཡོད་རེད། རྟག་པར་འདི་སྐྱིད་པོ་སྒྲུབ་ཡ་གི་ཐབས་ཤེས་བྱེད་འོ། ཡིན་ན་ང་རང་ཚོ་ཡག་པོ་བསམ་བཏང་དང་སྐྱིད་པ་ཅིག་ག་རེ་བྱུང་འདུག་དྲང་པོ་བཤད་ན། ག་རེ་བྱུང་མི་འདུག་བསམ་བློ་ཡག་པོ་ཞིག་བཏང་གི་ཡིན་ན། རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ན་ད་འདི་མ་གཏོགས་ཡོང་ཡ་ཡོད་མ་རེད་ད། བྱས་ཙང་ད་འདི་ཚིགས་བཅད་འདི་ཁ་ཐུག་ལ་འོ་འདི་བསམ་སྟངས་འདི་ཉིད། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། སྐད་ཆ་མང་པོ་བཤད་དགོས་མ་རེད་ཟེར་ད། བྱིས་པ་རང་གི་དོན་བྱེད་ཅིང་། ཐུབ་དབང་གཞན་གྱི་དོན་མཛད་པའི། དེ་གཉིས་ཀྱི་ནི་ཁྱད་པར་ལྟོས་ཟེར། ད་འདི་ཁ་ཐུག་དེ་བསམ་བློ་ཡག་པོ་བཏང་ན་རང་གཅེས་འཛིན་གྱི་སྐྱོན་དེ་བསམ་བློ་ཡག་པོ་བཏང་། འཛམ་བུ་གླིང་སྤྱི་ལ་བསམ་བློ་བཏང་། ད་ང་ཚོ་ཞེ་པོ་ཞེ་པོ་གས་བཏང་མ། ང་རང་ཚོ་མིག་མཐོང་ཡ་ཡོད་རྒྱུ་དེ་ཚོ་ལ་ཕར་བསམ་བློ་བཏང་། འོ་ནས་ཀྱང་འཛམ་བུ་གླིང་སྤྱི་ལ་བསམ་བློ་བཏང་། དེ་ནས་རྒྱལ་ཁབ་སོ་སོ་བསམ་བློ་བཏང་། དེ་ནས་མངའ་སྡེ་སོ་སོ་བསམ་བློ་བཏང་། དེ་ནས་མ་སོ་སོ་བོད་པའི་ང་རང་ཚོ་བོད་པའི་གི་སྤྱི་ཚོགས་ཁོ་རང་བསམ་བློ་ཅིག་བཏང་། དེ་ནས་སོ་སོ་སྒེར་ལ་བསམ་བློ་བཏང་ལ་རང་གཅེས་འཛིན་ཟེར་དེ་ག་རེ་ཕན་ཐོགས་སོང་། ཚང་མ་ལ་ཐུག་པོ་དཀྲུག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 ་ད་རང་གཅེས་འཛིན་འདི། དངོས་གནས་དྲང་གནས་དཀྲུག་དཀྲུག་ད། ཨ་ནི་བསམ་བློ་ཡག་པོ་བཏང་། ད་གཞན་གཅེས་འཛིན་བྱས་ན་ག་རེ་འདུག་ད་ངས་ད་གིན་ཁ་སང་ངས་ཁྱོད་རང་ཚོ་ལ་རོབ་ཅིག་ཞུས་ཡིན། གཞན་གཅེས་འཛིན་བྱེད་མཁན་གྱི་མི་དེ་འཛམ་བུ་གླིང་འདི་སྒང་ལ་ག་རེ་ཡིན་ན་ཡོང་གི་འདུག་ཁོ་རང་ལ། ངས་ཁ་སང་ཞུས་དེ་ཡང་འདྲ་ཞིག་གྷན་དྷི་ཇི་ལྟ་བུ་ཆ་བཞག་ན། ཕྱག་ལ་ཡ་ཨ་ནི་རྒྱུག་པ་ཅིག་བསྣམས་ཕེབས། ཨ་ནི། ད་ཞེ་ས་མ་ཞུས་ན་རྐུབ་ལ་རྡོ་ཏི་ཟེར་བ་རེད་འདྲ་བོ་ཅིག་མ་གཏོགས་གོན་ཡ་ཡོད་མ་རེད་དེ། Bank balance ནི་ཛི་རོ་རེད་ད། གྷན་དྷི་ཇི་ཡིན་ནའི་གྷན་དྷི་ཇི་མི་ཚེ་ནང་སྐྱིད་ཤོས་ཅིག་རེད་ད། དཔའ་བོ་རེད་ཁོ་རང་། སེམས་ག་འདྲའི་གུ་ཡངས་པོ་རེད། དངོས་གནས་དྲང་གནས་གྷན་དྷི་ཇི་ནང་བཞིན་བསམ་བློ་རྒྱ་ཆེན་པོ་དེ་འདྲ་ཡོད་མ་རེད་ད། འཛམ་བུ་གླིང་ཁོ་རང་ནས་ཡོད་ཀྱི་མ་རེད། འཛམ་བུ་གླིང་སྤྱི་དང་རྒྱ་གར་རྒྱལ་ཡོངས་ལ་བསམ་བློ་བཏང་ཐུགས་དགོངས་པ་དེ་འདྲ་བཞེས་བསྡད་མཁན་ཅིག་རེད་དོ། དེ་འདྲའི་ཕུགས་རྒྱང་རིང་པོ་བསམ་བློ་བཏང་མཁན་མི་ཅིག་རེད། འོ་དེ་རེད། ད་ལྟོ་གོས་གཏམ་ག་རེ་ཡིན་ན་བྱུང་དང་། ད་ག་རེད། ད་གྷན་དྷི་ཇི་ནི་མ་ནེ་ཤ་ནལ་མན་ཌ་ལ་ཟེར་གི་ད་སོ་སོ་བློས་བཏང་བཙོན་ཁང་ནང་ལོ་མང་པོ་བཞུགས་ཏེ་མཐའ་མ་དེ་ལ་མི་ག་འདྲའི་གྲུབ་འབྲས་འདུག་བདེ་བ་འདུག་གོ་ད། ར་ཁོ་ཚོར་བདེ་བ་གཅིག་གཟིགས་དང་། གཞན་གྱི་ཆེད་དུ་སོ་སོ་བློས་བཏང་གི་དེ་མི་ཚེ་དེ་ན་གང་ག་ཡོང་གི་འདུག་དེ་ནས་མ་མར་ཊིན་ལུ་ཐར་ཀིང་རེད། དེ་ནས་མ་ཨང་སན་སུའུ་ཀི་རེད། ད་ང་རང་ཚོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་ཅིག་གཟིགས་དང་ར། དངོས་གནས་དྲང་གནས་འཛམ་བུ་གླིང་འདི་གི་སྐུ་མདུན་གྱིས་གསུངས་པ། ང་འཛམ་བུ་གླིང་གི་སི་ཊི་ཛེན་ཡིན་གསུངས་པ་ད། རེད་རོ་ད་སྐུ་མདུན་ཟེར། འཛམ་བུ་གླིང་ཡོངས་རྫོགས་ཀྱི་སྐུ་མདུན་ལ་ཡ་སི་ཊི་ཛིན་ཡར་ཕུལ་ས་མ་རག་པའི་ད་དཀའ་ངལ་འདུག་ཡ། རྒྱལ་ཁབ་འདི་གི་སི་ཊི་ཛིན་དེ། སློབ་གྲྭ་སོ་སོ་སློབ་གྲྭ་མཐོ་རིམ་མཐོ་ཚད་ཀྱི་ཡ་སྐུ་མདུན་ལ་ཡ་ཨ་ནི་ག་རེ་ཟེར་བ་རེད་ད། PhD ཌི་གི་རི་གི་ཨོ་ནར་སི་ཁོ་ར་ཡ་ཕུལ་ཡ་མ་རག་གི་ད་དཀའ་ངལ་ཡོད་ད། ཕུལ་ས་མ་རག་སོ་སོའི་མཐོ་སློབ་ནང་གདན་འདྲེན་ཞུ་ས་མ་རག་པའི་ད་དཀའ་ངལ་ཡོད་དེ། འོ་ད་དེ་འདྲའི་ཆགས་འགྲོ་ཡོད་ད། ངས་ཞུས་ཡིན་པ་ཁ་སང་། ཐ་ན་ཨ་ནི་སྤུ་གུ་ཆུང་ཆུང་མ་ལ་ལ་ཟེར་དེ་ལོ་ཆུང་ཆུང་སྒང་ནས་ནོ་བེལ་ཞི་བདེ་གཟེངས་རྟགས་རག་རེད། གཞན་གྱི་ཆེད་དུ་སོ་སོ་བློས་བཏང་གི་ད་གང་ག་ཡོང་གི་འདུག་འཇིག་རྟེན་འདིའི་སྒང་ལ་ཁོ་རང་ཚོ་ལྟོ་གོས་གཏམ་གང་ག་ཡོང་ད། ང་ཚོ་སོ་སོ་སྐྱིད་པོ་ཡོང་ཡ་དང་ལྟོ་གོས་གཏམ་གསུམ་ཡོང་ཡ་ཆེད་དུ་རང་གཅེས་འཛིན་རྐྱང་རྐྱང་བྱས། སོ་སོ་ལྟོ་གོས་གཏམ་གསུམ་དེ་གྲ་སྒྲིག་དགོས་མ་རེད། སྐད་གྲགས་དེ་ཚོ་ཕར་གཡུག་ཞོག་ཨ། ད་ལྟོ་གོས་གཏམ་གསུམ་དེ་མི་ཚེ་དེ་ནང་གྲ་སྒྲིག་པོ་ཅིག་ཡོང་གི་ཡོད་མ་རེད་ད། བསམ་བློ་ཡག་པོ་བཏང་དང་། དྲང་གནས་བསམ་བཏང་དང་། ཁྱེད་ཚོ་འོ་དེ་བསམ་བཏང་བསམ་བཏང་བསམ་བཏང་། འོ་ད་རང་གཅེས་འཛིན་བྱས་པ་དེ་གི་སྐྱོན་རེད་ཤག་གཞན་གཅེས་འཛིན་བྱས་པ་དེ་ཡོན་ཏན་རེད་ཤག་རང་གཞན་གཉིས་ཀ་ལ་ཕན་པ་ཡིན་པ་འདུག་བསམ་བཏང་ནས། འོ་འདུག་བསམ་བཏང་ཡ་དེ་ད་རང་གཅེས་འཛིན་དང་གཞན་གཅེས་འཛིན་གྱི་ཡོན་ཏན་བསམ་བློ་བཏང་སྟངས་དེ་འདུག་བྱས་ནས་སྒོམ་བརྒྱབ་སྟེ་ད་དོན་འདྲ་འདྲ་བོ་བསམ་བཏང་དགོས་པ་དང་། ད་ཅི་གོ་བརྡ་རེ་འཕྲོད་སོང་སློབ་ཕྲུག་ཚོ། དེ་བར་དུ་གོ་བརྡ་འཕྲོད་སོང་། གོ་བརྡ་འཕྲོད་སོང་བས། གོ་བརྡ་འཕྲོད་ཡོད་པའི་རེ་བ་ཞུ་གི་ཡོད་དོ། འཕྲོད་སོང་ལགས། འོ་ད་འདུག་སེ་བྱས་ནས་སྒོམ་རྒྱག་པར་ད་ཁྱེད་རང་ཚོ་སྒོམ་རྒྱབ་དུས་འདུག་བསམ་བློ་བཏང་། འདུག་སེ། བྱས་ཙང་ངས་ཁྱེད་རང་ཚོ་ལ་ཞུ་དགོས་ཡ་ག་རེ་ཡིན་ལབ་ན་ད། ང་ཚོ་དེ་རིང་སང་ཉིན་སྤྱི་ཚོགས་འདི་ནང་ལོགས་ལ་རེད་ད། ད་ངས་ཁྱེད་རང་ཚོ་སློབ་ཕྲུག་ཚོ་ལ་ཞུས་ན་འགྲིག་གི་ཡོད་ཀྱི་རེད། ད་ཁྱེད་རང་ཚོ་རླུང་མ་ལངས། ང་ཚོའི་སྤྱི་ཚོགས་ནང་ལོགས་ལ་སྤུ་གུ་མང་པོ་ཅིག་ད་མི་མང་པོ་ཅིག་ཁ་པར་འདྲ་བོ་ཅིག་མེད་ན། གློག་མེད་ན། ཨ་ནི་ག་ཟེར་བ་རེད། ལེབ་ཊོབ་མེད་ན། ཊི་ཝི་མེད་ན། ཨ་ནི་གྲོགས་པོ་འདྲ་བོ་ཅིག་མཉམ་སྐད་ཆ་བཤད་ཡ་མེད་ན། ཨ་ནི་ང་ཚོ་མི་སྐྱིད་པོ་འདྲ་བོ་ཆགས་བསྡད་ད། ཨ་ནི་ཅིག་བྱས་མེད་དུས་སྐྱིད་པོ་མེད་ན། སེམས་བདེ་བོ་མེད་ད། སེམས་ལ་བདེ་བ་ཡོད་མ་རེད་ད། འདི་མེད་ན་སེམས་ལ་བདེ་བ་པོ་བརླག་ཚར་ད། བདེ་བ་གང་ག་བརླག་ཚར་ད། འོ་འདི་འདྲ་ཕྱིན་བསྡད་ཀྱི་འདུག་མི་ཚེ་ཡ་མཚན་པོ་ཞིག་འདུག་དངོས་གནས་དྲང་གནས་ངའི་ངོ་ཤེས་པ་ཅིག་རིའི་སྒང་ལ་ད་དཔེ་ལོ་མང་པོ་ཅིག་སྒོམ་བརྒྱབ་ནས་བཞུགས་མཁན་དེ་འདྲ་རེད། ང་ཚར་གཅིག་ཁོ་རང་མཇལ་ཁ་ཡ་བཅར་རེད། ཁོ་རང་གཅིག་པོ་འདི་བར་ཕོན་དང་ག་གུ་བྱོན་མ་རེད་ད། ཨ་མ་སེམས་པ་སྐྱིད་པོ། ཧ་ལས་སེམས་པ་སྐྱིད་པོ་ད་མི་དེ། རི་སྒང་ལ་སྒོམ་བརྒྱབ་ནས་བཞུགས་མཁན་དེ་འདྲ་རེད། ད་ཁོ་ཁྲིད་ལས་དང་གད་མོ་བསླངས་ད་ཁོས། སེམས་པ་སྐྱིད་པོ་བཞུགས་དེ་ང་ཧང་སང་བ་རེད་ད། ཁོ་རང་གཅིག་པོ་བསྡད་ཡོད་ཡིན་ན་ཁོ་ག་དུས་ཡིན་ན་ཁེར་རྐྱང་གི་འཚོ་བ་དེ་ཡོད་མ་རེད། སེམས་མ་སྐྱིད་པ་ཅི་ཡོད་མ་རེད་ད། ཨིན་ཇི་གི་ཚིག་ལ་ཞུས་ན་ར། ཁ་སང་sense of loneliness ལབ་ར། ད་སོ་སོ་ཁེར་རྐྱང་གི་འཚོ་བ་དེ་ཡོད་མ་རེད་ད། ད་ང་ཚོ་དེ་གྲོགས་པོ་གྲོགས་མོ་མང་པོ་ཅིག་ཕེས་བུག་ནང་འགྲོ་ན་ཕྲེན་སི་མང་པོ་ཡོད། ཕྲེན་སི། ཨིན་སི་ཊ་གྷ་རམ་ནང་ལ་ཕྲེན་སི་དང་ལའིཀ་སྤྲད་མཁན་མང་པོ་ཡོད་རེད། ཡིན་ན་ཡང་ང་རང་ཚོ་ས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 ོ་ཁེར་རྐྱང་སེམས་མ་སྐྱིད་པ་ཅིག་བསྡད་མཁན་མང་པོ་འདུག་ད་འདི་ཚོ་གཅིག་མེད་ན། ཕྱི་ལོགས་ཀྱི་གཅིག་མེད་ན་ཨ་ནི་སེམས་མི་སྐྱིད་པ་ཆགས་བསྡད་འདུག་བྱས་ཙང་ནང་གི་སྐུ་མདུན་གྱིས་ག་དུས་གསུང་གི་འདུག་བདེ་སྐྱིད་ཟེར་ཡ་དེ་ནང་ནས་སྒྲུབ་དགོས་རེད། བྱས་ད་དེ་འདྲའི་བསམ་བློ་བཏང་ནས་སྒོམ་བརྒྱབ་བསྡད་མཁན་ག་དུས་ཡིན་ན་སེམས་པ་སྐྱིད་པོ་ཡོད་རེད། ཨ་ནི་སོ་སོ་ནང་གི་སེམས་གཏིང་ནས་བདེ་སྐྱིད་དེ་ཨིན་ཇི་གི་ཚིག་ལ་ཞུས་ན་ཁྱོད་རང་གི་སེམས་དེ་strong, your state of mind is very strong. ད་དཔེ་བརྟན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ན། ཨ་ནི་ཕྱི་ལོགས་ཀྱི་དེ་ཡོད་མ་ཡོད་ཁ་འབྲེལ་བ་ཁྱད་ཡོད་མ་རེད་ད། རེད་བ་ཡ། དེ་ཁོ་ཁ་ཐུག་ཁ་ཐུག་རེད་ད། རེད་བ། ཁ་ཐུག་ཁ་ཐུག་གི་བདེ་སྐྱིད་ཙམ་རེད་མ་གཏོགས་དེ་ཞེ་པོ་ཁྱད་ཡོད་མ་རེད། ཨ་ནི་ཁ་ཐུག་ཁ་ཐུག་བདེ་སྐྱིད་དེ་མ། འདི་རྐྱང་རྐྱང་བསམ་བློ་བཏང་ནས་སོ་སོ་སྐྱིད་པོ་ལབ་ཡ་དེ་ཕྱི་ལོགས་ནས་ཡོང་ཡ་ཀྱང་ཁ་པར་འདྲ་བོ་ཅིག་དང་གློག་བརྙན་ལྟ་དགོས་ཡ་དང་གྲོགས་པོ་མཉམ་དུ་སྐད་བཤད་དགོས་ཡ་དང་ཨིན་སི་ཊ་གྷ་རམ་ནང་འཛུལ་དགོས་ཡ་དང་དེ་འདྲའི་འདྲ་བོ་རྐྱང་རྐྱང་ནས་རེ་བ་འདྲ་བོ་བརྒྱབ། འདི་མེད་པ་ཆགས་སོང་ན་འདི་ནི་དེ་མེད་པ་ཆགས་སོང་ན་སེམས་མི་སྐྱིད་པ་ཕྱིན་བསྡད་ཀྱི་འདུག་ད་ཅིག་ཁ་ལོ་ད་འདི་ཚོ་མེད་ན་ཨ་ནི་ཁ་པར་མེད་ཚོ་ཁ་སང་ཁ་ཉིན་གློག་ཤི་ར་བ། ང་ཚོ་ཁ་པར་མེད་དུས་ཨ་ནི་ཅིག་བྱས་མེད་མཁན་འདྲ་བོ་ཆགས། ཨ་ནི་སོ་སོ་སོ་ད་སྐྱིད་པོ་ཅིག་མི་འདུག་ད་སྐྱིད་པོ་མི་འདུག་ལབ་བསྡད་བསྡད་ཀྱི་འདུག་དངོས་གནས་དྲང་གནས་སེམས་གཏིང་གི་འདི་ཡོད་མ་རེད་ད། སེམས་གཏིང་ནས་ཁོ་ར་ཨིན་ཇི་གི་ཚིག་ལ་ཞུས་ན་སེ་ཊིས་ཕེག་ཤན་འདི་ཡོད་མ་རེད་ད། ཡ་དགོངས་དག་ད་དྲ་རྒྱ་ཡང་ཡང་ཆད་འདུག་ད་གོ་འདུག་ཨ། ད་གོ་འདུག་ཨ་སློབ་ཕྲུག་ཚོ། ལགས་འདུག་ལགས་འདུག་རྒན་ལགས། ཨོ་ཡ་ཡ་ད་དྲ་རྒྱ་ཆད་འགྲོ་གི་འདུག་ཨ་ནི་དེ་རིང་ད་དེ་བཞག་མི་འགྲོ། དྲ་རྒྱ་ཡག་པོ་ཡོང་མི་འདུག་ཡ། ཡག་པོ་མ་ཡོང་ན་ཨ་ནི་དེ་འདྲ་དེ་འདྲ་ཅིག་རེད་འདུག་བྱས་ཙང་ངས་ཁྱེད་རང་ཚོ་སློབ་ཕྲུག་ཚོ་ལ་ད་ནན་པོ་བྱས་ནས་ཞུ་ཡ་ཡིན། ཨོ་འདི་ཚོ་ད་ལྟ་ནས་དོ་སྣང་བྱེད་དགོས་རེད་ད། ཁྱེད་རང་ཚོའི་མི་ཚེ་ནང་ལ་མི་ཚེ་སྐྱེལ་བ་ལ་སྐྱེལ་རྒྱུ་མང་ང་རེད་བ། མི་ཚེ་ནང་ལ་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་འཕྲད་རྒྱུ་ལྷག་བསྡད་ཡོད་ད་མ་འོངས་པ་ལ། བྱས་ཙང་ཨ་ནི་ད་ལྟ་ནས་སོ་སོའི་སེམས་དེ་བརྟན་པོ་ཡོད་ན། སོ་སོ་མ་གཏོགས་སྲུང་སྐྱོབ་འདྲ་བོ་ཆ་ཚང་ཅིག་ཡོད་ན་ཨ་ནི་རྗེས་མ་ཕྱི་ལོགས་ནས་དཀའ་ངལ་འདྲ་བོ་ཞིག་འཕྲད་ན་འདི་གི་ཤུགས་རྐྱེན་ཞེ་དྲག་སྟེར་གི་མ་རེད། སོ་སོ་ལ་ཤུགས་རྐྱེན་མ་སྟེར་བ་ཡིན་ན་ག་རེ་ཡོད་རེད་ལབ་ན་སོ་སོའི་ཕར་དཀའ་ངལ་དེ་ལ་གདོང་ལེན་བྱེད་ཤེས་ཀྱི་རེད་ད། དཀའ་ངལ་སླེབས་དུས་ཙམ་པ་སོ་སོའི་སེམས་དེ་ཞི་བདེ་ཡོད་ན། སེམས་དེ་མ་འཁྲུག་ན། སོ་སོ་དང་པོ་ནས་སེམས་དེ་བརྟན་པོ་ཡོད་པ་བཟོས་ཚར་ན། ཨ་ནི་ཕྱི་ལོགས་ཀྱི་དཀའ་ངལ་དེ་སོ་སོའི་སེམས་དེ་འཁྲུག་གི་མ་རེད། སོ་སོའི་སེམས་དེ་མ་འཁྲུག་པ་ཡིན་ན་སོ་སོའི་གི་སེམས་དེ་ཞི་བདེ་ཡོད་པ་ཡིན་ན། དཀའ་ངལ་དེ་སླེབས་འོང་དུས་དཀའ་ངལ་དེ་སོ་སོ་སླེབས་པ་ཡིན་ན་སོ་སོ་སེམས་མི་སྐྱིད་པ་མ་ཆགས་པ་མ་ཟད་དཀའ་ངལ་དེ་ལ་གདོང་ལེན་བྱེད་ཤེས་ཀྱི་རེད། བྱས་ཙང་འདི་ཚོ་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་ཡ་དེ་ད་ལྟ་ནས་ཁྱེད་རང་ཚོ་ངས་ད་ང་རང་ང་དགེ་རྒན་ཅིག་ཡིན་པའི་ཆ་ནས་ངས་ཁྱེད་རང་ཚོ་ལ་ད་འགྲེལ་བཤད་རྒྱག་དགོས་ཡ་ད་ལབ་ཡ་དེ་ངའི་ལས་འགན་རེད་བ། ད་ཁྱེད་རང་ཚོ་ངོས་ནས་སོ་སོའི་ངོས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་རང་གསུངས་ཡོད་རེད། བདག་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི་ཐར་པ་རང་ལ་རག་ལས་ཤེས་པར་གྱིས། ངས་ཐར་པའི་ལམ་བསྟན་གྱི་རེད་མ་གཏོགས་ཐར་པ་ཐོབ་མ་ཐོབ་སོ་སོ་རག་ལས་རེད་ཟེར་གོ་ར། སོ་སོའི་ངོས་ནས་འབད་བརྩོན་བྱེད་དགོས་རེད་གསུང་གི་ཡོད་རེད། ད་ག་ནང་བཞིན་སངས་རྒྱས་ཀྱིས་ད་ག་རང་གསུངས་ཡོད། བདག་ཉིད་བདག་གི་མགོན་ཡང་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན་ཞེས་གསུངས་ར། སོ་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 གི་བསམ་སྟངས་ད་སོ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 ་མི་ཚེ་ནང་སྐྱིད་པོ་བཟོས་སོ་སོས་བཟོ་དགོས་རེད་མ་གཏོགས་དཀོན་མཆོག་ཅིག་བཟོ་ཡ་ཁེལ་ཡོད་མ་རེད་བ། བྱས་ཙང་ད་ལྟ་ནས་ཁྱོད་རང་ཚོ་ལོ་ཆུང་ཆུང་སྒང་ནས་སྒོམ་རྒྱབ་ཀྱི་ཡིན་ན་སྒོམ་ལ་དོ་སྣང་ཞིག་སྤྲད་ཀྱི་ཡིན་ན། འདི་ཚོ་སྒོམ་གྱི་ཡིན་ན་ཞི་བདེ་ཡོང་ཡ་དང་སེམས་རྩེ་གཅིག་ཏུ་བསྡད་ཡ་དེ་ཚོ་དཔེ་ཡག་པོ་ཡོང་གི་རེད། ད་ལོ་ཆུང་ཆུང་ར་རིག་པ་དེ་ཚོ་གསང་པོ་རེད། ད་ལྟ་ག་རེ་བྱེད་ན་བྱེད་ཡ་གི་ནུས་པ་འདྲ་བོ་དེ་རེད་བ། ཆ་ཚང་ཡོད་དེ་ལོ་ཆུང་ཆུང་སྒང་ནས་ད་དུང་ཉམས་ལེན་ཡག་པོ་བྱེད་ཐུབ་ན་ཡག་ག་ཡོང་ཡ་དང་སྤྱི་བཏང་ནས་དངོས་གནས་དྲང་གནས་རྟོགས་པ་དེ་ཚོ་མགྱོགས་པོ་སྐྱེ་ཡ་གི་ད་དུང་རེ་བ་ཆེ་ཡ་ཡོད། ད་བསམ་བཏང་གི་ཡིན་ན་དུས་ཚོད་རིང་པོ་བསམ་བློ་བཏང་མ་ཐུབ་ན་ཉི་མ་རེ་རེ་ལ་དངོས་གནས་དྲང་གནས་སྐར་མ་5་10་དེ་འདྲས། སྐར་མ་5་སྐར་མ་2་3་དེ་འདྲས་ད་ཁ་སང་ངས་ཞུས་ཡིན་པ་དབུགས་ཡར་མར་འཐེན་ཚར་21་བསམ་བཏང་། དེ་འདྲས་ཅིག་ག་ལབ་དགོས་རེད། མར་ཤེས་དྲིན་དྲན་དྲིན་གཟོ་དེ་ཚོ་ད་དེ་ཚོ་ཆ་ཚང་སྒོམ་ཐུབ་ན་ཡག་པོ་རེད། དེ་འདྲས་སྒོམ་མ་ཐུབ་ན་ཡང་ཨ་ནི་ཅིག་མར་ཤེས་དྲིན་དྲན་དྲིན་གཟོ་གསུམ་འདྲ་སྒོམ། སང་ཉིན་དེ་ནས་མར་མུ་མཐུད་ནས་དེ་མུ་མཐུད་ནས་མར་བསམ་བཏང་། འདུག་སེ་འདུག་སེ་འགྲོ་གི་ཡིན་ན་ག་ལེ་ག་ལེ་བྱས་ནས་ཨ་ནི་ནམ་རྒྱུན་སོ་སོའི་སེམས་ལྕགས་འདྲ་བོ་ཡོད་དེ་རང་གཅེས་འཛིན་ཟེར་ལྕགས་ཟེར་ཏེ། སོ་སོ་ནམ་རྒྱུན་ལྟ་བ་མཁྲེགས་པོ་ཡོད་དེ་ག་ལེ་ག་ལེ་ལྟ་བ་དེ་མར་ག་ལེ་ག་ལེ་མེད་པ་ཆགས་ཅིག་འགྱུར་འགྲོ་གི་རེད་ད། འོ་ད་དེ་དངོས་གནས་དྲང་གནས་ཡོང་ཡས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འོ་ད་ག་ཡིན། ད་ག་ཡིན། དེ་རིང་དྲ་རྒྱ་ཡག་པོ་མི་འདུག་མཚམས་འདིར་བཞག་གི་ཡིན། ཞལ་ལག་སྤྲོ་བོ་གནང་གོ། ཐུགས་རྗེ་གནང་། ཐུགས་རྗེ་གནང་རྒན་ལགས། ལགས་སོ། ཐུགས་རྗེ་གནང་། རྒན་ལགས་ནེཊ་སྐྱོ་དྲགས་འདུག། ཨོ་རྒན་ལགས་ཐུགས་རྗེ་གནང་།